ཨོ་མང་ཡུལ་རྐྱང་རྫོང་མཇལ་རོགས་གནང་། འདི་ནི་རྗེ་བཙུན་མི་ལ་རས་པ། འཁྲུངས་ས་དང་རྗེ་བཙུན་མི་ལ་རས་པའི་ཕ་ཡུལ། རྗེ་བཙུན་མི་ལ་རས་པའི་གཟིམ་ཆུང་ཀ་བཞི་གདུང་བརྒྱད་དང་། རྗེ་བཙུན་མི་ལ་རས་པའི་ཞིང་ཁ་འོ་མ་གྲོ་གསུམ། ཨ་ནི་དེའི་ཁང་པ། ཁང་པ་དམར་མོ་དེ་རྗེ་བཙུན་མི་ལ་རས་པའི་ཨ་ཁུ་དང་ཨ་ནེའི་ཁང་པ། འདི་རྗེ་བཙུན་མི་ལ་རས་པའི་ཟས་རི་བབས་དང་ཟས་རི་དེ་རེད་གསུངས་འདུག་གོ། ལྷན་རྒྱས་ཡག་པོ་བྱེད་རོགས་གནང་། ཨོ་ད་རྗེ་བཙུན་མི་ལ་དང་པོ་དང་པོ་སྒྲུབ་སྐྱོན་གནང་སའི་སྒྲུབ་ཁང་དེ་རེད་གོ། ཡག་པོ་བྱེད་རོགས་གནང་། ཨོ་ད་དེ་རྗེ་བཙུན་མི་ལ་རས་པ་དེ་སྒྲུབ་པ་སྐྱོན་ཞུ་དུས་ཀྱི་ཨ་ནི་མཆོད་མེ་ཕུལ་སའི་འདུ་ཁང་དེ་རེད་གོ། འདུ་ཁང་ད་སྒྲུབ་ཁང་རྐང་ཚུགས་ཕུལ་ས་དེ་དེ་རེད་ཤག་ཡག་པོ་བྱེད་རོགས་གནང་། ཨོ་ད་རྗེ་བཙུན་མི་ལ་རས་པ་དེ་སྒྲུབ་པ་སྐྱོན་བྱས་ཞུ་དུས་ཀྱི་གསོལ་འདེབས་རེད་གོ། ཡག་པོ་བྱེད་རོགས་གནང་ཞུ་འདུག་འདི་རྗེ་བཙུན་མི་ལ་རས་པ་དང་པོ་སྒྲུབ་པ་སྐྱོན་དུས་ཀྱི་ནི་བཞུགས་ཁྲི་རེད་གསུངས་འདུག་བཞུགས་ཁྲི་དང་ནི་སྒྲུབ་ཕུག་བ་དེ་ཞིག་རྐང་ཚུགས་ཕུག་དེ། འདི་རྗེ་བཙུན་མི་ལ་རས་པའི་གསོལ་འདེབས་རང་བྱོན་རེད་གསུངས་འདུག་ཨོ་སྒྲུབ་ཕུག་འདི་རྐང་ཚུགས་ཕུག་ས་རྗེ་བཙུན་མི་ལ་དང་པོ་དང་པོ་ཞུ་ས་སྒྲུབ་ཕུག་འདི་རེད་གསུངས་འདུག་འདི་པ་རྗེ་བཙུན་མི་ལ་རས་པའི་ཡབ་མི་ལ་ཤེས་རབ་རྒྱལ་མཚན་སངས་རྒྱས་མཚན་དེ་རེད་ཟེར། མཆོད་རྟེན་ཆགས་སོང་ད། མཆོད་རྟེན་མང་པོ། འོ་དེ་མཇལ་རོགས་གནང་ཞུ་འདུག་ཞིང་འོ་མ་གྲོ་གསུམ་རེད་དོ། ཞིང་འོ་མ་གྲོ་གསུམ། རྗེ་བཙུན་མི་ལའི་ཞིང་ཁ་འོ་མ་གྲོ་གསུམ། ཨོ་དེ་རྗེ་བཙུན་མི་ལའི་ཆིབས་རྟ་སེང་གེ་དཀར་པོའི་ཞབས་རྗེས་རེད་གསུངས་པ། ཨ་ནི་ཡི་གེ་ཨ་ཁུ་དང་ཨ་ནེ་ཁང་པ་བྱས། ཨ་ནི་རྗེ་བཙུན་མི་ལའི་པཱ་ལགས་ཀྱིས་ཆོས་གནང་རོགས་ཞུ་གོ། པཱ་ལགས་དགོངས་པ་རྫོགས་ནས་ཨ་ནི་རྒྱུད་སྡེ་གི་ལེན་ག་ཡང་མིན་ན་དམག་དྲངས་ཤོག་ཡང་མིན་ན་ཨ་ནི་མཐུ་དྲངས་ཤོག་ཅེས་རྗེ་བཙུན་མི་ལ་ཨ་ནི་མེ་མེ་གཉིས་བཙོངས་པའི་དམག་དྲངས་པ་ཚོ་མཐུ་སྦྱངས་རྗེས་ཨ་ནི་ལོག་རེད་གསུངས་འདུག་